དེ་ནང་བཞིན་གྱི་ད་ཕྱག་བཞི་གི་ཕྱག་དང་པོ་གཉིས་ཐུགས་ཀར་ཐལ་མོ་སྦྱར་བའི་བར་ན་མ་ཎི་བསྣམས་བསྡད་ཡོད་རེད་ཟེར་དུས་མ་ཎི་ནོར་བུ་དེ་ཟེར། ནོར་བུ་དེ་ལ་ཕྱི་ཡི་ནོར་བུ་ནང་གི་ནོར་བུ་གསང་བའི་ནོར་བུ་རྣམ་པ་གསུམ། དེ་མ་ཎི་དེ་ལ་ཕྱི་ཡི་མ་ཎི་ནང་གི་མ་ཎི་གསང་བའི་མ་ཎི་ཟེར་བ་གསུམ་ཆགས་འགྲོ་གི་རེད་བ། ད་ཕྱི་ཡི་མ་ཎི་ཟེར་བ་དེ། ད་འཇིག་རྟེན་གྱི་ཁམས་ཟེར་ན་འདྲ་ཁམས་གསུམ་འཁོར་བ་འདི་ནི་དགོས་འདོད་ཀྱི་འབྲས་བུ་ཐམས་ཅད་འབྱུང་ས་ཞེས་པ་དེ་སུ་རེད་ཟེར་ནས་ད་ཡིད་བཞིན་ནོར་བུ་དཔག་བསམ་གྱི་སེམས་ཅན་རེ་བ་སྐོང་མཛད་པ་དེ་ནི་དགོས་འདོད་ཡིད་བཞིན་ནོར་བུ་ཟེར་བཤད་རྒྱུ་ཡོད་རེད་བ། ད་ཟེར་དེ་ལྟ་བུ་དཔག་བསམ་གྱི་ཤིང་ལ་བརྟེན་ནས་ཡང་དེ་དགོས་འདོད་ཀྱི་འབྲས་བུ་ཐམས་ཅད་འབྱུང་གི་རེད། ཡིད་བཞིན་གྱི་ནོར་བུ་ཟེར་མི་དེ་ཡོད་ནའང་དེ་ལ་གསོལ་བ་དང་སྨོན་ལམ་བཏབ་ན་ཅི་འདོད་ལོངས་སྤྱོད་ཐམས་ཅད་ཡང་དེ་ཆར་བཞིན་དུ་འབབ་སྟེ་དགོས་འདོད་ཐམས་ཅད་ཀྱི་འབྲས་བུ་འབྱུང་གི་རེད་ཟེར་གི་རེད་བ། དེ་ནང་བཞིན་གྱི་ད་སེམས་ཅན་ཐམས་ཅད་འཁོར་བ་དང་མྱ་ངན་ལས་འདས་པའི་གི་འབྲས་བུ་མཆོག་ཐུན་མོང་གི་དངོས་གྲུབ་ཅི་དགོས་ཚད་ཐམས་ཅད་དེ་འབྱུང་ས་བྱེད་པའི་གི་དེ་དགོས་འདོད་འབྱུང་སའི་ནོར་བུ་དེ་ད་ཕྱིའི་ནོར་བུ་རེད། འོ་ད་དེ་ཕྱིའི་ནོར་བུ་དེ་དེ་འཕགས་པ་སྤྱན་རས་གཟིགས་ཀྱི་ཕྱག་དང་པོ་གཉིས་ཀྱི་བར་ན་ཐལ་མོ་སྦྱར་བའི་བར་ན་འཛིན་འདུག་ཀྱི་ཅན་གྱི་འོ་མ་ཎི་ཟེར་དུས་ད་བོད་སྐད་བཤད་ན་ནོར་བུ་རེད། རྒྱ་གར་སྐད་བཤད་ན་མ་ཎི་རེད་བ། མ་ཎི་དེ་འཛིན་དེ་ཡོད་པ་ཟེར་རྒྱུ་དེ་རེད། མ་ཎི་ནང་གི་མ་ཎི་ཟེར་རྒྱུ་དེ་ག་རེ་ཟེར་ན་ད་ཁོང་བྱམས་སྙིང་རྗེ་བྱང་ཆུབ་སེམས་དེ་རེད། གཞན་ཕན་བྱམས་དང་སྙིང་རྗེ་བྱང་ཆུབ་སེམས་དེ་ཡོད་ན། བྱམས་སྙིང་རྗེ་བྱང་ཆུབ་སེམས་ཀྱི་ཡོད་པའི་གི་གང་ཟག་ཅིག་ལ་རེ་བ་ཅི་བརྒྱབ་ན་ཡང་རེ་བ་དེ་ཁོ་གིས་མི་འགྲུབ་པ་གཏན་ནས་མི་སྲིད་པ་རེད། ང་རང་ཚོ་འཇིག་རྟེན་ཐ་མལ་པ་ལ་ཁ་དཔེ་ཡོད་ཨེ་མི་ད། སྤྲང་མོའི་བུ་ལ་སྡུག་མི་ཉན་ཟེར། སྤྱང་མོའི་བུ་ལ་ཤོར་མི་ཉན་ཟེར་ནས། སྤྲང་མཁན་སྤྱང་མཁན་གྱི་ན་སུ་ཡིན་ན་ཡང་མ་ཤོར་ཨ་ཟེར་ནས། སློང་མཁན་སྤྲང་མཁན་གྱི་མདུན་ན་སེམས་སྡུག་མ་བཅུག་ཨ། འདོད་པ་ཐམས་ཅད་སྐོང་ཅི་ཐུབ་ཀྱིས་སྡུག་མི་ཉན་ཟེར་ནས། རེ་བ་ཚུར་རྒྱག་མཁན་ཅིག་ཡོད་ན་རེ་འདོད་རེ་འདུན་དེ་ཕར་སྒྲུབ་དགོས་ཀྱི་རེད། རེ་འདོད་དེ་སྐོང་དགོས་ཀྱི་ཡོད་རེད། དེ་སྐོང་ཐུབ་དང་མི་ཐུབ་ཟེར་མཁན་དེ་གཞན་ཕན་བྱམས་སྙིང་རྗེ་བྱང་ཆུབ་སེམས་གསུམ་པོ་ཡོད་དང་མེད་པ་དེ་ལ་རག་ལས་བསྡད་རེད། གཞན་ཕན་བྱམས་སྙིང་རྗེ་བྱང་ཆུབ་སེམས་དེ་ཡོད་ན་སེམས་ཅན་གཞན་དོན་གཞན་གྱི་འདོད་པ་ཅི་ཡོད་ཚད་ཐམས་ཅད་ཨེ་འགྲུབ་མི་འགྲུབ་མ་ཐུབ་ན་མ་ཐུབ་སྒྲུབ་པ། མ་ཤེས་ན་མ་ཐུབ་སྒྲུབ་པ་100%་རེད། འོ་ད་བྱམས་སྙིང་རྗེ་བྱང་ཆུབ་སེམས་དེ་མེད་པའི་རྒྱུ་མཚན་གྱི་སྒོ་ནས་ད་ལྟ་བར་དུ་ལ་སེམས་ཅན་སུ་གཅིག་ལ་རོགས་པ་བྱེད་མ་བསགས་པ། འོ། སེམས་ཅན་གཞན་དག་ཐམས་ཅད་དབུལ་ཕོངས་བཀྲེས་སྐོམ་སེལ་བའི་གི་ནུས་པ་ཡོད་ན་མ་སེལ་བ། དགོས་འདོད་ཀྱི་འབྲས་བུ་འདི་ཙམ་དེ་ག་དགོས་འདོད་སྐོང་བའི་གི་ནུས་པ་ཡོད་ཤེས་པ་ཡོད་ན་ཡང་ཤེས་འཇོན་ནུས་གསུམ་ཡོད་ན་ཡང་བྱུང་མ་མྱོང་བའི་རྒྱུ་མཚན་དེ་གཞན་ཕན་བྱམས་སྙིང་རྗེ་བྱང་ཆུབ་སེམས་དེ་མེད་པའི་རྒྱུ་མཚན་རེད། དེ་ཡོད་མེད་ཐུག་བསྡད་པ་རེད། བྱས་ཙང་དགོས་འདོད་ཐམས་ཅད་འབྱུང་དགོས་ས་དགོས་འདོད་ཐམས་ཅད་ཀྱི་དེ་ནི་འབྱུང་ས་བྱེད་པའི་གཞི་ངོ་མ་ཡིད་བཞིན་ནོར་བུ་ནང་གི་ནོར་བུ་དེ་མ་ཎི་དེ། འོ་ད་བྱམས་སྙིང་རྗེ་བྱང་ཆུབ་སེམས་ཟེར་གྱི་འོ་ད་དེ་རེད། དེ་ཡིན་དུས་འཕགས་པ་སྤྱན་རས་གཟིགས་ཀྱིས་ཕྱིའི་ནོར་བུ་འཛིན་པའི་གི་ཐད་ལྟ་ན་དེ་ནང་ལ་གི་ཐུགས་ཀྱི་སྲད་བུ་ཡོད་རེད། སྲད་བུ་དེའི་ནང་ལོགས་ལ་བྱམས་སྙིང་རྗེ་བྱང་ཆུབ་སེམས་ཀྱི་ནོར་བུ་ངོ་མ་དེ་དེ་ན་ཡོད་བསྡད་རྒྱུ་ཅིག་འོ་ད་དེ་རེད། དེ་ནང་གི་མ་ཎི་ཟེར་རྒྱུ་དེ་རེད། མ་ཎི། དེ་ནས་གསང་བའི་མ་ཎི་ཨོཾ་མ་ཎི་པདྨེ། གསང་བའི་མ་ཎི་ཟེར་གྱི་དེ་ནི་ད་གསང་བ་ཐུགས་ཀྱི་ངོ་མ་དེ་བྱམས་སྙིང་རྗེ་བྱང་ཆུབ་སེམས་གསུམ་པོ་ཡིན་པ་གང་ཞིག་ལ། དེ་རྫོགས་པའི་སངས་རྒྱས་ཀྱི་ཡེ་ཤེས་དམ་པ་ཆགས་ཚར་མཁན་སངས་རྒྱས་འཕགས་པའི་ཡེ་ཤེས་སུ་གྱུར་ཚར་མཁན་ཅིག་སངས་རྒྱས་འཕགས་པའི་མཐའ་བྲལ་རྣམ་མཁྱེན་སངས་རྒྱས་ཀྱི་ཡེ་ཤེས་དམ་པ་ཡིན་པ་གང་ཞིག་དེ་བྱམས་སྙིང་རྗེ་བྱང་ཆུབ་སེམས་ཀྱི་རང་བཞིན་ཡིན་པ་ཅིག་བྱང་ཆུབ་སེམས་ཀྱི་གཞན་ཕན་བྱམས་སྙིང་རྗེ་བྱང་ཆུབ་སེམས་གསུམ་པོ་དེ་རྣམ་མཁྱེན་རྫོགས་པའི་སངས་རྒྱས་སངས་རྒྱས་སས་བསྡུས་པའི་གི་ཡེ་ཤེས་སུ་གྱུར་ཚར་བ་ཅིག་ད་དེ་ལ་གསང་བ་ཐུགས་ཀྱི་ངོ་མ་གཅིག་གི་དགོས་འདོད་ཐམས་ཅད་འབྱུང་ས་ལ་བྱེད་པའི་གི་འབྲས་བུ་དེ་རེད། ཐུན་མོང་གི་གྲུབ་པ་བརྒྱད་ཙམ་དུ་མི་དགོས་རྒྱུ་དང་ད་ཚེ་འདི་ཉིད་འདུས་པའི་ལྟོ་གོས་གཏམ་གསུམ་དུ་མི་ཟད་པ་ཅིག་ཐུན་མོང་མིན་པའི་གི་མཆོག་གི་དངོས་གྲུབ། རྟེན་སྐུ་ལྔ་སྐུ་གསུང་། བརྟེན་པ་ཡེ་ཤེས་ལྔ། མཛད་པ་འཕྲིན་ལས་རྣམ་པ་བཞི་ལ་སོགས་པ་ཐམས་ཅད་འབྱུང་ས་བྱེད་པའི་གི་རྒྱུ་དེ་བྱམས་སྙིང་རྗེ་བྱང་ཆུབ་སེམས་གསུམ་པོ་གང་ཞིག་ལ་འབྲས་བུ་སངས་རྒྱས་ཀྱི་རྟོགས་པའི་ངོ་བོ་ལ་གྱུར་བསྡད་པ་འོ་ད་དེ་ལ་ཟེར་གྱི་ཡོད་རེད། འོ་ད་དེ་འཕགས་པ་སྤྱན་རས་གཟིགས་ཀྱི་མངའ་བདག་དེ་རེད། དེའི་བདག་པོ་ངོ་མ་འདྲ་དེ་འོ་འཕགས་པ་སྤྱན་རས་གཟིགས་ཡིན་དུས་དེ་འོ་གསང་བ་ཐུགས་ཀྱི་ནང་དུ་ན་ཡོད་དུས་ཙ་ནས་འོ་ད་དེ་ལ་གསང་བའི་གི་མ་ཎི་ཟེར་རྒྱུ་དེ་རེད། གསང་བ་ཐུགས་ཀྱི་མ་ཎི་ཟེར་རྒྱུ་དེ་རེད། དེ་མ་ཎི་ཕྱི་ནང་གསང་གསུམ་གྱི་དེ་ནོར་བུ་འཛིན་དེ་ཡོད་པ་བསམ། དེ་ནས་གཡས་འོག་མ་གཉིས་ཀྱིས་གཡས་ཤེལ་ཕྲེང་དང་གཡོན་པས་མེ་ཏོག་པདྨ་དཀར་པོ་བསྣམས་པ་བསམ། ད་ཕྱག་གཡས་པ་གཡས་གཡོན་འོག་མ་གཉིས་ཡོད་དེ་རེད་བ། འོག་མ་དང་པོ་དེ་གིས་ཕྱག་གཡས་པ་དང་པོ་དེ་གིས་ཤེལ་གྱི་མེ་ཏོག་ཤེལ་གྱི་ཕྲེང་བའམ་ཡང་ན་མུ་ཏིག་གི་ཕྲེང་བ་གང་ཡང་རུང་བ་ཅན་གྱི། ད་དེ་གང་རེད་ཟེར་ན་ཁོང་གི་མཚན་གཞི་དེ་ཁོང་ལ་འདོད་ཞིང་ཁོང་ལ་མོས་པ་ཅན་གྱི་གང་ཟག་ཡོད་ན། ཡ་རེད། མཐར་ཐུག་གི་གནས་སྐབས་ཀྱི་འབྲས་བུ་དེ་བདེ་བ་ཅན་ལ་ཡར་རེ་བཤད། མཐར་ཐུག་འབྲས་བུ་སངས་རྒྱས་ཀྱི་ས་ལ་འགྲོ་དགོས་མཁན་གྱི་གང་ཟག་སུ་ཞིག་ཡོད་ན། དེ་འཕགས་པ་སྤྱན་རས་གཟིགས་དགོས་འདོད་ཀྱི་འབྲས་བུ་འབྱུང་ས་ཞེས་པའི་ཕྱི་ནང་གསང་གསུམ་གྱི་ནོར་བུ་གསུམ་གྱི་བདག་པོ། འོ་ད་འཕགས་པ་སྤྱན་རས་གཟིགས་ཀྱི་གདུང་རྟེན་ཞིག་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་ནས་ཁ་གི་བཟླས་བརྗོད་བྱེད། སེམས་ཀྱི་སྒོམ་པ་བྱེད། དེ་སྒོམ་པ་བཟླས་པ་གཉིས་པོ་དེ་གདམས་ངག་སྦྲགས་མ་བྱས་ནས་དེ་སྒྲུབ་པ་བྱས་ནས། འོ་དེ་འདྲའི་ཆེད་དུ་སྒྲུབ་ཕྲེང་བཏོན་ནས་སྒྲུབ་པ་བྱེད་དོ། དེ་དགོས་འདོད་ཀྱི་འབྲས་བུ་མཆོག་དང་ཐུན་མོང་དངོས་གྲུབ་ཐམས་ཅད་ཡང་ཁོང་གིས་སྟེར་གྱི་ཡོད། ཁོང་ལས་འབྱུང་གི་ཡོད་ཟེར་བའི་གི་དེ་བརྡ་རྟགས་སུ་དེ། ཤེལ་དང་མུ་ཏིག་གི་ཕྲེང་བ་གང་རུང་འཛིན་བསྡད་པ་ཟེར་རྒྱུ་ཅིག་འོ་ད་དེ་རེད། ཨོཾ་མ་ཎི། དེ་ནས་པདྨེ། པདྨེ་ཧཱུྃ་ཟེར་བ། ཕྱག་གཡས་པ། གཡས་པ་འོག་མ་གི། དེ་མེ་ཏོག་པདྨ་དཀར་པོ་ཅིག་མེ་ཏོག་པདྨ་འཛིན་ཏེ་ཡོད་པ་ཅན་གྱི། མེ་ཏོག་པདྨ་ཟེར་རྒྱུ་ཅན་དེ་ག་རེ་ཟེར་ན་ད་རྒྱ་གར་སྐད་ནི་པདྨ་རེད། དེ་བོད་སྐད་དུ་བཤད་ན་མེ་ཏོག་པདྨ་རང་རེད། མ་གཏོགས་བོད་སྐད་ལ་དམིགས་བསལ་གྱི་ཁ་ཁ་མེད་པ་རེད། མེ་ཏོག་གི་མིང་ཟེར་སྟངས་དང་མེ་ཏོག་མིང་ཟེར་ཐུན་མོང་ཡོད་རེད་དེ། ཐུན་མོང་མིན་པ་མེ་ཏོག་པདྨའི་གི་མིང་ཟེར་དེ་བོད་ལ་ཁོ་རང་མེད་པ་རེད། དེ་རྒྱ་གར་གྱི་སྐད་ཁོ་རང་སོ་ག་བྱས་ནས་བེད་སྤྱོད་གཏོང་རྒྱུ་དེ་འདུག་རྒྱུ་ཅིག་དེ་རེད། ཨོཾ་མ་ཎི་པདྨེ་ཧཱུྃ་ཟེར། པདྨེ་དང་པདྨ་གང་མཛད་ན་མདོར་ན་མེ་ཏོག་པདྨ་རེད། མེ་ཏོག་པདྨ་འདི་ལ་ག་རེ་ཟེར། བརྡ་དོན་རྣམ་པ་གཉིས་ཡོད་རེད། རྟགས་དང་དོན་དག་གཉིས། བརྡ་ག་རེ་བསྟན་གྱི་ཡོད་རེད་ཟེར་ན་མེ་ཏོག་པདྨ་ཟེར་མཁན་དེ། དུས་ནམ་རྒྱུན་དེ་འཕགས་པ་སྤྱན་རས་གཟིགས་ཀྱིས་རྟག་པར་འཛིན་བསྡད་རྒྱུ་བྱས་ཏེ་དེ་རྒྱལ་བ་རིགས་ལྔ་གི་ནང་ནས་མེ་ཏོག་པདྨའི་གི་རིགས་ཅན་ཅིག་ཡིན་པ་ཅིག་ཟེར་དུས་པདྨའི་རིགས་ཅན་ཟེར་དུས་ཀྱི་གསུང་སྣང་བ་མཐའ་ཡས་པདྨའི་རིགས་ཡིན་ཟེར་རྒྱུ་དེ་ནང་བསྡོམས་པས་ཁོང་རེ། སྣང་བ་མཐའ་ཡས་འོད་དཔག་མེད་ཀྱི་སྤྲུལ་པའོ། འོད་དཔག་མེད་ཀྱི་རིགས་ཅན་འོ། རིགས་བདག་འོད་དཔག་མེད་ཀྱི་རྩ་བ་བྱས་ནས་བྱུང་དགོས་རྒྱུ་ཅིག་དེ་འདྲ་རེད་ཟེར་དེ་མཚོན་གྱི་ཡོད་རེད་གཅིག་བྱས། མེ་ཏོག་པདྨ་འཛིན་དགོས་པའི་རྒྱུ་མཚན་འདྲ་བོ་དེ་རིགས་ཅན་གཙོ་དེ་གཅིག་དེ་རེད། ཉན་ན་མེ་ཏོག་པདྨ་དེ། དེ་ཤ། མེ་ཏོག་པདྨ་ཟེར་རྒྱུ་ཅན་གྱི་དོན་དག་འདྲ་བོ་དེ་རེད། དེ་གི་བརྡ་ག་རེ་བསྟན་གྱི་ཡོད་རེད་ཟེར་ན་མེ་ཏོག་པདྨ་སྐྱེ་ས་དེ་ས་གཙང་མ་ཅིག་དང་ས་སྐམ་པོ་ཅིག་ས་ལ་རྩ་བ་ནས་སྐྱེ་མི་སྲིད་པ་རེད། ས་བཙོག་པ་འདམ་བག་འདམ་དང་འདམ་དང་འདམ་བག་གང་ན་ཡོད་སའི་ས་བཙོག་པ་ཅིག་ལ་ཁོ་སྐྱེ་གི་རེད། ཁོ་སྐྱེ་སའི་ས་དེ་ས་གཙང་ཤོས་ཅིག་ལ་ཁོ་སྐྱེ་གི་རེད། དེ་གཙང་ཤོས་ནང་ནས་ཡང་གཙང་ཤོས་དེ་ཁོ་རེད། ཁོ་ལས་གཙང་ཚར་གྱི་ད་འཇིག་རྟེན་ཁམས་ལ་འོ་ད་བུད་མེད་དེ་ཡག་པོ་ཅིག་རྣམ་པ་ཡག་པ་ལ་མེ་ཏོག་པདྨ་འདྲ་པོ་འདུག་ཟེར་ནས་དེ་ཚང་མས་ཀྱི་དཔེ་དགའ་དེ་ས་དེ་ལྟ་བུ་ཡིན་ཏེ་ད། པདྨ་ཆུ་སྐྱེས་པདྨོ་ཆུ་ཡིས་མ་གོས་པ་ཟེར་རྒྱུ་འདྲ་པོ་དང་འདམ་སྐྱེས་པདྨ་འདམ་གྱིས་མ་གོས་པ་ཟེར་བ་ད་དཔེ་རེད། འདམ་བག་ནང་ནས་བཤད་ན་ཡང་འདམ་བག་གི་སྟེང་ནས་གོས་མི་སྲིད་པ་ཅན་གྱི་གཙང་ཤོས་འདྲ་པོ་དེ་ཁོ་རེད་བ། དེ་ཡིན་པ་ནང་བཞིན་ཅན་གྱི་གི། ད་གཞན་ཕན་བྱམས་སྙིང་རྗེ་བྱང་ཆུབ་སེམས་ཀྱི་ཕྱི་ཡི་ནོར་བུ་ནང་གི་ནོར་བུ། གསང་བའི་ནོར་བུ་དེ་ཕྱི་ནང་གསང་གསུམ་གྱི་དགོས་འདོད་ཐམས་ཅད་འབྱུང་ས་ཞེས་པའི་གི་མ་ཎི་བ་ནོར་བུ་དེ་གི་བདག་ཉིད་ཅན་དེ་འཕགས་པ་སྤྱན་རས་གཟིགས་ཁོང་རེད་དེ། དེ་ཁོང་དུས་ནམ་དུ་དུས་རྒྱུན་དུ་བཞུགས་ས་འདྲ་པོ་ག་རེ་ཟེར་ན་དེ་ལས་བཙོག་མེད་པ་གི་དེ་ནི་འཁོར་གསུམ་འཁོར་བ་སྡུག་བསྔལ་གྱི་འདམ་བག་ལྟ་བུ་ཅིག་གི་འཁོར་གསུམ་འཁོར་བའི་སྡུག་བསྔལ་གྱི་རྒྱ་མཚོའི་ནང་ལོགས་ལ་དེ་ནི་ཁོང་གནས་ཀྱི་རེད་ཟེར། སྡུག་བསྔལ་འཁོར་བའི་གི་གནས་ལ་གནས་ན་འཁོར་བའི་དྲི་མ་གིས་ཕྱི་ནང་གསང་གསུམ་ཕྱི་སྐུ་ལ་གོས་པ་མེད། ནང་གསུང་ལ་གོས་པ་མེད། གསང་བ་ཐུགས་ལ་གོས་པ་མེད་པ་འདི་སྐུ་གསུང་ཐུགས་དེ་གཙང་དགོས་ན། ད་འཁོར་གསུམ་འཁོར་བ་འདི་ནང་ལ་བཞུགས་མཁན་གནས་མཁན་དེ་གི་ནང་ལ་ད་གཙང་ཤོས་དེ་འཕགས་པ་སྤྱན་རས་གཟིགས་རེད་ཟེར་ནས། འོ་ད་དེ་གི་བརྡ་དེ་བསྟན་འདུག་གི་རེད། རེད་ད། བརྡ་རྟགས་འདྲ་པོ་དེ་རྟགས་མཚན་འདྲ་པོ་དེ་བསྟན་འདུག་གི་རེད། དེ་དོན་དག་དེ་ག་རེ་ཟེར་ན་ད་གཙང་མ་དེ་རེད། རྡོག་རྡོག་གཙང་མ་དེ་རེད། པདྨ་ཟེར་དུས་གང་ལ་ཧ་ཅང་གི་གཙང་མ་ཅིག་བཙོག་པས་རྩ་ནས་གོས་རྒྱུ་མེད་པ་ཅིག་གི་གཙང་མ་ཅིག་ལ་ཟེར་གྱི་ཡོད་རེད། དེ་གཙང་མ་དེ་ཅི་གཙང་མ་རེད་དགོས་ཟེར་ན། དེ་ཐང་ཨམ་དེ་གཙང་མ་དེ། ཨམ་གཙང་མ་དེ་རེད། ཨམ་པདྨ། མ་ཎི་པདྨ། ནོར་བུ་དེ་གཙང་མ་དེ་རེད། པདྨ་དེ་གཙང་མ་དེ་རེད་ཟེར་གི་ཡོད་རེད། ཨམ་དེ་གཙང་མ། ཨམ་དེ་པདྨ་རེད། མ་ཎི་དེ་པདྨ་རེད་ཟེར་གི་ཡོད་རེད། རྡོག་རྡོག་ཨམ་གཙང་མ་རེད་ཟེར་དུས་ག་རེ་ཟེར་རེད་ད། ཨམ་ཟེར་དུས་སྐུ་རེད་སོང་བ། ཕྱི་ཡི་སྐུ་དག་པ་སྐུ་གཙང་མ་དེ་སྤྲུལ་སྐུ་རྡོ་རྗེ་རང་གི་རེད་ཟེར། ནང་གི་གསུང་གི་ལོངས་སྐུ་དག་མ་དེ་དག་པར་དེ་ལོངས་སྐུ་རྡོ་རྗེ་རེད་ཟེར། གསང་བ་དེ་སེམས་གཙང་མ་ཆགས་ཚར་བའི་མཐའ་འབྲས་ཆོས་སྐུ་རྡོ་རྗེ་དེ་རེད་ཟེར། འོ་དེ་ཟེར་དགོས་ད། དེ་སྐུ་གསུང་ཐུགས་ཟེར་ན་འདྲ། ཞེ་ས་ཞུ་ན་སྐུ་གསུང་ཐུགས་གསུམ། ཞེ་ས་མ་ཞུ་ན་ལུས་ངག་ཡིད་གསུམ་པོ་དེ་གཙང་མ་ར་གྱི་མཐའ་ཕྱིན་པ་དེ་ལ་རྒྱལ་བ་སྐུ་གསུམ་ཟེར་རྒྱུ་དེ་རེད། ད་དེ་བཙོག་པས་གོས་པ་རྩ་ནས་མེད་པའི་གཙང་མ་ར་གྱི་མཐའ་ཕྱིན་སོང་རྒྱུ་དེ་མེ་ཏོག་པདྨ་ལྟ་བུ་ཅིག་གི་རེད་ཟེར། དོན་དག་དེ་བསྟན་རྒྱུ་དེ་སྐུ་ཡི་གཙང་མ། གསུང་གི་གཙང་མ། ཐུགས་ཀྱི་གཙང་མ། རྒྱལ་བ་སྐུ་གསུམ་གྱི་དངོས་གྲུབ་ཟེར་རྒྱུ་དེ་རེད། ད་དེ་དགོས་འདོད་ཀྱི་འབྲས་བུ་ཐམས་ཅད་འབྱུང་བར་བྱེད་པའི་གི་ནོར་བུ་ངོ་མ་དེ་ཡིན་ཏེ། ཕྱིའི་དགོས་འདོད་འབྱུང་ས་བྱེད་པའི་ཕྱི་ཡི་ནོར་བུ་གཙང་མ། སྐུ་གསུང་ཐུགས་གསུམ་གྱི་རྡོ་རྗེ་གསུམ་གྱི་རང་བཞིན་དུ་སྨིན་དགོས་པའི་རང་བཞིན། ནང་གི་ནོར་བུ་པའི་ནོར་བུ་ངོ་མ་ནི་གཙང་མ་དེ། འོ་ད་བྱམས་སྙིང་རྗེ་བྱང་ཆུབ་སེམས་གསུམ་པོ་དེ་གཞན་ཕན་བདག་ཉིད་བརྒྱ་ལས་ཀྱང་གཞན་གནད་ཆེ་བ་དང་གཙོ་ཆེ་བ་རྩ་བ་ཆེ་བ་བྱས་ནས་དེ་གཞན་དོན་གྱི་འཇུག་འདོད་པ་དེ་འོ་དེ་ཡིན་དུས་གཞན་ཕན་གྱི་སྙིང་པོ། བྱེད་ལས་དང་བཅས་པ་ཐམས་ཅད་གཙང་མ། དེ་ཡང་གསང་བའི་དོན་དུ་གཙང་བ་དེ་ངོ་བོ་ཉིད་ཀྱིས་གཙང་བ་དེ་སངས་རྒྱས་སས་བསྡུས་པའི་སངས་རྒྱས་ཟིན་པའི་རྣམ་མཁྱེན་དེ་བཞིན་གཤེགས་པའི་རང་བཞིན་གྱི་ངོ་བོ་དག་གསུངས་པའི་རྐྱེན་གྱིས་བྱམས་དང་སྙིང་རྗེ་བྱང་ཆུབ་སེམས་གསུམ་གྱི་རང་བཞིན་ཡིན་དགོས་པ། འོ་ད་དེ་འདྲའི་གཅིག་གི་རང་བཞིན་དེ་ཕྱི་ནང་གསང་གསུམ་གྱི་གཙང་མ་དག་པ་ཟེར་རྒྱུ་ཅན་དེ་རེད། དེ་དག་པའི་རང་བཞིན་ད་དེ་ཨོཾ་མ་ཎི་པདྨེ་ཟེར་རྒྱུ་ཅན་དེ་རེད། ད་ཧཱུྃ་ཧཱུྃ་ཟེར་དུས། ཧཱུྃ་ཟེར་གི་ཡ་གི་གི་སྙིང་པ་ཀུན་གྱི་མགོ་ལ་སླེབས་འོང་ན་ཨོཾ་ཨཱཿཧཱུྃ་ཟེར་དུས་ཐུགས་ལ་གོ་འགྲོ་གི་རེད། མཐའ་མེད་ན་ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། ཨོཾ་བཛྲ་ས་ཏྭ་ཧཱུྃ་ཟེར་བ་དང་ད་ཧཱུྃ་ཧཱུྃ་ཟེར་ཚད་ཐམས་ཅད་མཐའ་མེད་ན་ལ་ད་སྐུལ་ཚིག་རེད། ད་དེ་ང་ལ་སྐུལ་ཚིག་ཟེར་དུས་སློང་ཚིག་ང་ལ་སྤྲོད་རོགས་གྱིས་བཞེས་རོགས་གྱིས་གནང་རོགས་གྱིས་འོ་ཟེར་དེ་ཞུ་གི་ཡོད་རེད། དེ་ག་རེ་སློང་གི་ཡོད་རེད་ཟེར་ན། གཙང་མ་པདྨ་དེ། ཕྱི་གཙང་པདྨ་ཟེར་བོ་དེ་སྤྲུལ་སྐུ་རྡོ་རྗེ་གི་རང་གི་ཕྱི་ལུས་གཙང་མ་དེ་སྤྲུལ་སྐུ་རྡོ་རྗེ། ནང་ངག་གཙང་མ་པདྨ་ལྟ་བུ་དེ་ལོངས་སྐུ་རྡོ་རྗེ། གསང་བ་དེ་ཐུགས་གཙང་མ་པདྨ་ལྟ་བུ་དེ་ཆོས་སྐུ་རྡོ་རྗེ། མདོར་ན་ཕྱི་ནང་གསང་གསུམ་གྱི་ཨོཾ་ཟེར་རྒྱུ་དང་མ་ཎི་ཕྱི་ནང་གསང་གསུམ་གྱི་མ་ཎི་གཙང་མ། འོ་ད་དེ་གསུམ་ང་ལ་གནང་རོགས་གྱིས་ཟེར་ནས་ཕྱི་ནང་གསང་གསུམ་གྱི་ཨོཾ་དེ་གནང་རོགས་གྱིས། ཕྱི་ནང་གསང་གསུམ་གྱི་མ་ཎི་དེ་གནང་རོགས་གྱིས་ཟེར་ཨོཾ་མ་ཎི་པདྨེ། དེ་ནས་ཧཱུྃ་ཧཱུྃ་ཟེར་ནས་འོ་ད་མདོར་ན་དེ་སློང་གི་ཡོད་རེད་པ། ང་རང་ཚོ་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་དོན་དག་དེ་རེད། དེ་འཕགས་པ་སྤྱན་རས་གཟིགས་ཁོ་རང་རང་བྱུང་དུ་རང་བྱུང་རང་ཤར་གྱི་ཚུལ་དུ་འོད་དཔག་མེད་ལས་བྱུང་བ་ཡིན་དུས་ཙང་ནས་འདི་གི་སྒྲ་ཚིག་རྙིང་པ་འདི་དག་ཐམས་ཅད་བར་དུ་བླ་མ་གཅིག་གིས་འདོན་རྒྱུ་བཟོས་དགོས་རྒྱུ་མ་རེད་གོ། འོད་དཔག་མེད་ཀྱི་གསུང་རྡོ་རྗེ་གི་རང་སྒྲ་རང་སྣང་ལས་བྱུང་དགོས་པ་ཞིག་དེ་འདྲ་རེད། འོད་དཔག་མེད་ཀྱི་གསུང་དམ་པ་རེད། འོད་དཔག་འབྱུང་ས་འབྱུང་གཞི་དེ་འོད་དཔག་མེད་ལས་བྱུང་བ་ཡིན་ཟེར་དགོས་རེད། འོ་ད་དེ་ཡིན་དུས་འོད་དཔག་མེད་ཀྱི་དེ་ནི་རྒྱལ་མཚན་བཀྲ་ཤིས་པ་ལ་སོགས་པའི་མེ་ཏོག་པདྨ་འཛིན་པ་ཟེར་གྱི་དེར་པདྨ་དཀར་པོ་བསྣམས་པ། ད་ཞབས་རྡོ་རྗེ་སྐྱིལ་ཀྲུང་གི་པདྨ་དང་ཟླ་བའི་གདན་ལ་བཞུགས་པ་ཟེར། ད་གོང་གི་བཞུགས་ས་ཞེས་པའི་གི་གདན་དེ། ད་སངས་རྒྱས་ཐམས་ཅད་ཀྱི་སྐུ་འདྲ་ཡིན་ན་ཐམས་ཅད་ཀྱི་འོག་གི་བསྡད་ས་ངུར་སྨྲིག་གི་གདན་དེ་ལ་པདྨའི་གདན་ཡོད་རེད། དེ་ནི་ཐང་ཀ་བྲིས་ན་དེ་བྲིས་ཡོད་རེད། སྐུ་འདྲ་བཟོས་ན་དེ་བྲིས་བཟོ་དགོས་རེད་བ། དེ་རྒྱུ་མཚན་ག་རེ་རེད་དགོས་ཟེར་ན། ད་འདམ་སྐྱེས་པདྨོ་འདམ་གྱིས་མ་གོས་པ། ཆུ་སྐྱེས་པདྨོ་ཆུ་ཡིས་མ་གོས་པ་ལྟ་བུ་ཅིག་བཞུགས་ས་ཁམས་གསུམ་གྱི་སེམས་ཅན་ཐམས་ཅད་ཀྱི་དོན་དུ་འཁོར་བའི་ནང་ལ་བཞུགས། འཁོར་བའི་ནང་ལ་བཞུགས་བསྡད་ཡོད་ན་ཡང་། དེ་སངས་རྒྱས་ཐམས་ཅད་སུ་དགེ་བ་སྐུ་གསུང་ཐུགས་རྡོ་རྗེ་གསུམ་ལ། ལུས་ངག་ཡིད་གསུམ་ལ། སངས་རྒྱས་ཐམས་ཅད་ཀྱི་ལུས་ངག་ཡིད་གསུམ་ལ། དེ་ཁམས་གསུམ་འཁོར་བའི་གི་འདམ་དྲི་མ་ལྟ་བུ་དེ་དག་ཐམས་ཅད་ལས་དང་ཉོན་མོངས་ཀྱི་དྲི་མས་རྩ་ནས་གོས་པ་རྩ་ནས་སྲིད་ཀྱི་མ་རེད་ཟེར་དུས། དེ་མཚོན་པ་བྱེད་པའི་ཆེད་དུ་ལ་དེ་ཁོང་གང་ན་སོང་ན་ཡང་གཙང་མ་འདུ་གི་ཕེབས། བཞུགས་ན་ཡང་གཙང་མའི་རང་བཞིན་དུ་བཞུགས་བསྡད་པ་ཅན་དེ། དེ་བཞུགས་ས་ཞེས་པའི་གདན་དེ་ལ་དང་པོ་པདྨའི་གདན། པདྨའི་གདན་གྱི་སྟེང་དུ་ན་ལ་ད་ཟླ་བའི་གདན། དེའི་སྟེང་ལ་ཉི་མའི་གདན། ད་གཙོ་འཁོར་འདྲ་པོ་ཡོད་ན་ཉི་གདན་དང་ཟླ་གདན་ཡང་ཡོད་ནི་རེད། དེ་ཡོད་མེད་གཙོ་བོ་བལྟ་དགོས་རེད། དེ་རིང་སྐབས་དེ་རིང་འཕོ་བ་སྦྱོང་བའི་སྐབས་སུ་དེ་འཕགས་པ་སྤྱན་རས་གཟིགས་དེ་གཙོ་བོ་མ་རེད་གོ། གཙོ་བོ་འོད་དཔག་མེད་ཡ་གི་འཕོ་བ་དཔག་ས་ཞེས་པ་དང་ཐུགས་རྗེ་ཅན་གྱི་གཟིགས་པ་པོ་གང་ཡ་གི་ལ་འོད་དཔག་མེད་སྒོམ་དེ་ཡོད་རེད། སྤྱི་བོའི་གཙུག་ཏུ་ལ། དེ་གཙོ་བོ་རེད། དེ་གཙོ་བོ་དེ་ལ་ལྟོས་བཞག་ན་དེ་རིང་འཕགས་པ་སྤྱན་རས་གཟིགས་འོད་སྒོམ་དུ་ཅི་རང་ཉིད་སྒོམ་ན་འདྲ། ཕ་གི་ཤི་བོ་གཅིག་གི་རོ་དེ་ཡར་སྒོམ་གི་དེ་འཁོར་གཅིག་རེད། དེ་འཁོར་ཡིན་ཙང་དེ་འཁོར་དེ་ལ་དེ་རིང་ཟླ་བའི་གི་གདན་ཡིན་ན་ཐོབ་ན་ཉི་མའི་གདན་ཐོབ་གི་མ་རེད། ཉི་གདན་ཐོབ་དུ་ཡོད་ན་ཟླ་གདན་ཐོབ་གི་མ་རེད། གང་རུང་གཅིག་མ་གཏོགས་ཨེ་རེད། གཙོ་བོ་འོད་དཔག་མེད་གང་རུང་འདྲ་པོ་ཡིན་ན་པདྨ་གདན་དང་ཟླ་བ་གདན་ཉི་མའི་གདན་དེ་གསུམ་ཀ་དེ་ཐོབ་གི་རེད། དེ་ད་དེ་གི་ཐོབ་གཅིག་གི་འགྲོ་སྟངས་གཅིག་རེད། ཨེ་རེད། པདྨ་དང་ཟླ་བའི་གི་གདན་ལ་བཞུགས་པ་གསུངས། དེ་དབུ་སྐྲ་ཐོར་ཚུགས་ལ་རིན་པོ་ཆེ་བའི་རྩེ་བྲན་ལྔས་བརྒྱན་པ་ཟེར་དུས་དབུ་སྐྲ་ད། དབུ་སྐྲ་ལན་ཚྭ་ཅན་དུ་མ་རྒྱ་ལ་མ་ཤོང་དུ་ཡོད་པ་ཅན་སྐོར་ལོངས་སྐུ་གི་ཆ་བྱད་ཅན་ཡིན་དུས་སྐོར་ལ་དབུ་སྐྲ་རིང་པོ་ཡོད་དེ་རེད། དེ་ནས་དབུ་རྒྱན་ཆས་གཙོས་པའི་དབུ་རྒྱན་དེ་དག་ཐམས་ཅད་ད་ཉེ་རྒྱན་ཞྭ་དུ་ཤ་དུ་སོགས་དེ་ར་སོགས་པ་དེ་ལོངས་སྤྱོད་རྫོགས་ཀྱི་རྒྱན་ཆས་13ཡོད་རེད་དེ། དེ་ནི་གཙོ་བོ་ཅི་མི་བཤད་དོ། གཙོ་བོ་ཆེ་བ་འདྲ་པོ་དེ་རྒྱལ་བ་འོད་དཔག་སྐུ་ལྔ་གི་ད་མཚོན་པ་བྱེད་པའི་ཆེད་དུ་ལ་རྒྱལ་བ་རིགས་ལྔ་སོགས་དེ་ཡོད་རེད། མདོར་ན་དེ་རེད། རྩེ་བྲན་ལྔས་བརྒྱན་པ་ཟེར་ཏེ་རྩེ་བྲན་ལྔ་པོ་དེ་དེ་ནས་རྒྱལ་བ་རིགས་ལྔའི་གི་སྐུ་དབུ་རྒྱན་ཟེར་གྱི་ཅན་དེ་རེད། རྒྱལ་བ་རིགས་ལྔའི་དབུ་རྒྱན་ག་རེ་རེད་ཟེར་དུས། ཁོང་གི་སྐུ་གསུང་ཐུགས་གསུམ་ལ་རྒྱལ་བ་སྐུ་གསུམ་ཡོངས་སུ་རྫོགས་བསྡད་ཡོད་པའི་རྒྱུ་མཚན་དང་། སྐུ་གསུམ་ཡོངས་སུ་རྫོགས་ཚར་དུས་གསུམ་ལོངས་སྐུ་གི་རྫོགས་པའི་ནང་དུ་ན་ལོངས་སྐུ་རྒྱལ་བ་ཞི་ཁྲོ་ཡོངས་སུ་རྫོགས་བསྡད་ཡོད་པ་དང་། ཁྱད་པར་དུ་དེ་དག་གི་རྩ་བ་རྒྱལ་བ་རིགས་ལྔ་པོ་ཡོངས་རྫོགས། མཁྱེན་པའི་ཡེ་ཤེས་ལྔ་སྟེང་སྐུ་ཡི་སྟེང་སྐུ་ལྔ་རྫོགས་བསྡད་ཡོད་པ། བརྟེན་པ་ཡེ་ཤེས་ལྔ་ཚང་བསྡད་ཡོད་པ། མཛད་པ་འཕྲིན་ལས་བཞི་རྫོགས་བསྡད་ཡོད་པ། ཐམས་ཅད་ཡོངས་རྫོགས་དེ་ལ་ཚང་བསྡད་ཡོད་པའི་དེའི་མཚན་གཞི་གི་ཆེད་དུ་ལ། དེ་རྒྱལ་བ་རིགས་ལྔ་གི་དབུ་རྒྱན་ཡོད་བསྡད་པ་འོ་ད་དེ་རེད། དབུ་རྒྱན་ཡོད་ཚད་ཐམས་ཅད་དེ་རིགས་ལྔའི་དབུ་རྒྱན་རེད། རིགས་ལྔའི་དབུ་རྒྱན་ཟེར་དགོས་པ་དེ་རྒྱལ་བ་རིགས་ལྔ་ཡོངས་རྫོགས་རྟེན་སྐུ་ལྔ་བརྟེན་པ་ཡེ་ཤེས་ལྔ་རང་ཆས་རང་རྫོགས་སུ་ཡོད་ཟེར་བ་དེ་གི་བརྡ་རྟགས་དེ་རེད། འོ་དེ་མཚོན་པ་བྱེད་པའི་དོན་དེ་རེད། དེ་བསྟན་པ་བྱེད་པའི་ཆེད་དུ་ལ་དེ་ནི་མཚན་རྟགས་ལ་རྒྱལ་བ་རིགས་ལྔ་གི་དབུ་ཞྭ་མནབས་བསྡད་ཡོད་པ་འོ་ད་དེ་རེད། དབུ་རྒྱན་པ་གསུངས། དེ་ད་ཅིག་དར་དང་གོས་ཆེན་ལ་སོགས་པའི་གི་དེ་ནི་ན་བཟའ། རིན་པོ་ཆེ་གི་རྒྱན་བརྒྱད་དང་གོས་ཀྱི་དར་གྱི་གོས་ཆེན་གོས་ལྔ་ལ་སོགས་པ་ཟེར་དར་གོས་ལྔ། དར་དང་གོས་ཆེན་གྱི་ད་ན་བཟའ་མང་པོ་ཡོད་རེད་བ། དེ་འདྲ་མི་འདྲ་རྣམ་པ་ལྔ། རིན་པོ་ཆེ་གི་རྒྱན་བརྒྱད། དབུ་རྒྱན་སྙིང་གདུགས་ཞྭ་གདུགས་སོ་གདུགས་ཀོ་རི་ལ་སོགས་པ་ཟེར་ནས་ད་མང་པོ་ཅིག་དེ་ནས་མ་ཡོད་རེད། ལོངས་སྤྱོད་རྫོགས་སྐུ་གི་རྒྱན་ཆས་རྣམ་པ་13་ཟེར་ནས། དར་དང་རིན་པོ་ཆེ་ཡི་རྒྱན་གྱིས་མཚན་དཔེ་འབར་བ་ཞིག་བསྒོམ་གསུངས་ཏེ། ད་སངས་རྒྱས་རྩ་བ་ཡིན་དུས་སྐུ་མཚན་དཔེ་གཟི་བརྗིད་དང་ལྡན་པ་ཅིག་དེ་འདྲ་ཅིག་དེ་ང་རང་ཡར་གྱུར་སོང་གསུངས་ཏེ་བསྒོམ། དེ་བསྒོམ་ཚར་དུས་དེ་ནས་ཐུགས་རྗེ་ཆེན་པོའི་སྐུ་དེ་ཉིད་རས་དཀར་གྱི་གུར་ཕུབ་པ་ལྟ་བུ་སྟོང་སང་ངེ་བའི་དབུས་སུ་ཟེར་དུས་སྐབས་ལ། ད་འཕགས་པ་སྤྱན་རས་གཟིགས་ཐུགས་རྗེ་ཆེན་པོའི་སྐུ་ཡར་གྱུར་ཚར་དུས། ད་སྐུར་གྱུར་ཚར་བ་དེ་དག་ཐམས་ཅད་ནང་ལ་ད་ནང་ཁྲོལ་མ་གི་གློ་བ་ཡོད་རེད། མཆིན་པ་ཡོད་རེད། བཙོག་རིགས་བཙོག་ཚད་ཐམས་ཅད་དེ་ད་ནང་ལ་ཡོད་བསྡད་པ་ཐ་མལ་པ་རེད་བ། ང་རང་ཚོ་མི་འདྲ་གྱི་ད་སྲོག་ཆགས་སེམས་ཅན་སྲོག་ཆགས་སུ་འདྲ་ཡིན་ན་དེ་འདྲ་རེད་བ། གཅིག་ཁ་ཕྱེ་ན་ཁྲག་དང་ནང་བཅུད་ཅི་བཙོག་བཙོག་མ་གཏོགས་ཅི་ད་བཙོག་རིགས་བཙོག་ཚད་ཐམས་ཅད་དེ་སོ་སོའི་ནང་ལ་ཡོད་རེད་བ། དེ་ལྟ་བུ་ཅིག་མ་ཡིན་པ་ཅིག་འཕགས་པ་ཐུགས་རྗེ་ཆེན་པོ་འཕགས་པ་སྤྱན་རས་གཟིགས་ཀྱི་སྐུར་ཡར་གྱུར་ཚར་དུས་ད་དེ་དག་ཐམས་ཅད་དེ་སྟོང་སང་ངེ་ཕྱི་གསལ་ནང་གསལ་ཤེལ་གྱི་རང་གི་རང་མདངས་ལ་ཤར་འོང་བ། སྟོང་པ་ཉིད་ཀྱི་རང་མདངས་ཕྱིར་ཤར་འོང་བ་ཅན་གྱི་དེ་འདྲའི་ཅིག་སྟོང་པ་ཉིད་ཀྱི་གཟུགས་སོ། གཟུགས་ལས་སྟོང་པ་ཉིད་གཞན་མ་ཡིན། སྟོང་པ་ཉིད་ལས་ཀྱང་གཟུགས་གཞན་མ་ཡིན་གསུངས་འདུག་རྒྱུ་ཅན། འོ་ད་དེ་འདྲ་ཅིག་སྒོམ་དགོས་རེད། སྟོང་པ་ཉིད་ཁོ་རང་དབྱིབས་དང་ཁ་དོག་གི་རྣམ་པ་ཅིག་ངུར་སྨྲིག་གི་ཕར་བལྟས་དགོས་པ་ན་ཁྲ་ལང་ལང་དབྱིབས་ཡོད་བསྡད་མཁན། ཁྲ་ལང་ལང་དཀར་སེར་ཁ་དོག་ཡོད་བསྡད་པ་ཅན་གྱི། ཡོད་པ་ཐམས་ཅད་དུས་ཀུན་བརྟག་དཔྱད་བྱས་ནས་ཕར་ཅིག་བཙལ་ཡོང་ན་རྙེད་རྒྱུ་རྩ་ནས་མེད། ད་ཕར་བཙལ་ན་ཕར་དེ་ནས་བརླག་འགྲོ་རྒྱུ་ཅན། ཕར་དེད་ན་ཕར་བྲོས་འགྲོ་རྒྱུ་ཅན། ཕར་བཙལ་ན་ཕར་བརླག་འགྲོ་རྒྱུ་ཅན། སྟོང་པ་ཉིད་ཀྱི་ཀློང་དུ་ཕར་ཐིམ་འགྲོ་རྒྱུ་ཅན་གྱི། སྟོང་པ་ཉིད་ལ་རང་མདངས་རང་ཤར་ཡིན་དུས་སྟོང་པ་ཉིད་ལས་གཟུགས་ཤར་འདུག་རྒྱུ་དེ་གཞན་མ་རེད། སྟོང་པ་ཉིད་ཁོ་རང་རང་མདངས་སུ་འཆར་བ་རེད། རྩལ་འགག་པ་མེད་པའི་རྩལ་འཆར་བ་ཅན་གྱི། རྩལ་ཤར་བ་རེད། ཕྱིར་ཤར་བ་ཅན། རྩལ་མདངས་ཕྱིར་ཤར་དགོས་རྒྱུ་ཁོ་རང་ངོས་དེ། དེ་སྟོང་པ་ཉིད་དེ་རང་རེད་མ། དེ་ལས་གཞན་མ་རེད། གཟུགས་སྟོང་པ་ཉིད་མ་ཡིན། སྟོང་པ་ཉིད་ལས་ཀྱང་གཟུགས་གཞན་མ་ཡིན་ཟེར་རྒྱུ་ཅིག་དེ་རེད། དེ་སྟོང་ཉིད་གཞི་འཇོག་ཅིག་ཟེར་ནས་འཕགས་པ་སྤྱན་རས་གཟིགས་དང་ཤཱ་རིའི་བུ་གཉིས་དྲི་བ་དྲིས་ལན་གྱི་ཚུལ་དུ་ད་ཤེས་རབ་ཀྱི་ཕ་རོལ་ཕྱིན་སྙིང་པོའི་སྐབས་སུ་བཤད་འདུག་རྒྱུ་ཅིག་དེ་རེད། རས་དཀར་གྱི་གུར་ཕུབ་པ་ལྟ་བུ་ཅིག་སྟོང་སང་ངེ་བ། སྟོང་པ་ཕྱིར་རྩལ་འགག་པ་མེད་པའི་རང་མདངས་སུ་འཆར་བ། རྩལ་འགག་པ་མེད་པ་རང་མདངས་སུ་འཆར་རྒྱུ་ཕར་བཙལ་ན་ངོ་བོ་གང་གི་གྲུབ་པ་རྙེད་པ་རྙེད་རྒྱུ་མེད་བསྡད་པ་ཅིག་དེ་འདྲ་ཅིག་གུར་ཕུབ་ཐུབ་པ་ལྟ་བུ་དེ་སྟོང་སང་ངེ་བའི་གི་དབུས་སུ། ད་དབུས་མི་ནས་ཡར་ལ་ད། ཚེ་རྣམ་པར་ཤེས་པ་འདི་ཡར་སྤར་ས་དང་མར་ཕབ་ས་འདི་གི་ད་གཞུང་རེད་འགྲོ་རེད་བ། དེ་གཞུང་ས་ཞེས་པའི་ད་འགྲོ་ལམ་འདྲ་པོ་ཅིག་ཡར་འཕར་ན་འཕར་བའི་གི་ལམ། མར་དབབ་ན་མར་དབབ་ས་ཞེས་པའི་གི་ལམ་འདྲ་པོ་དེ་ད་རྩ་དབུ་མ་ཅིག་སྒོམ་དགོས་ཀྱི་རེད་གསུངས། ད་རྩ་དབུ་མ་དེ་ཚོ་ཐམས་ཅད་ལ་ཕྱི་ལྟར་དུ་བཤད་པ། ཕྱི་རྫོགས་རིམ་ལྟར་དུ་བཤད་པ། ཕྱི་བསྐྱེད་རིམ་ལྟར་དུ་བཤད་པ། ནང་རྫོགས་རིམ་ལྟར་དུ་བཤད་པ། གསང་བ་ད་བསྐྱེད་རྫོགས་དབྱེར་མེད་ལྟར་དུ་བཤད་པ་ལ་སོགས་པ་ཐམས་ཅད་ད་ལྟ་ཐམས་ཅད་འོ་དོན་དག་ཟབ་མོ་རེད་གོ། དེ་ད་དེ་ནང་ཐམས་ཅད་བཤད་རྒྱུ་མང་ན་འོ་གཅིག་གིས་འཇལ་ཆེ་རྒྱུ་མ་རེད། དེ་ནང་ཐམས་ཅད་ཕར་བཞག་ད་རྩ་དབུ་མ་ཟེར་མི་ཅིག་སྒོམ། རྩ་དབུ་མ་དེ་ལ་ད་ཆེ་ཆུང་འདྲ་པོ་དེ་གྲོ་སོག་འབྲིང་པོ་ཙམ་གསུངས་པ་འདྲ་པོ་དེ་འདྲའི་ཡོད་རེད། ཧ་ཅང་གི་སྦོམ་པོ་དེ་བ་མ་ཡིན་པ་རེད། ཧ་ཅང་གི་ཕྲ་གི་ཆུང་ཆུང་ཅིག་ཡང་མ་ཡིན་པ་ཅིག་ད་གྲོ་དང་ནས་ཞིང་ཁ་ནང་བལྟས་འོང་དུས་དེ་གི་སོག་མ་ཡར་བཤད་འོང་རྒྱུ་གི་དེ་ཕྲ་སྦོམ་ད་འབྲིང་པོ་ཙམ་ཅིག་སྒོམ་ན་འགྲིག་གི་ཡོད་རེད། ད་དེ་ལ་མཚན་ཉིད་བཞི་དང་ལྡན་པ། ཕྱི་དཀར་ལ། ནང་དམར་བ། ཧ་ཅང་གི་བདེ་སྟོང་མདའ་ལྟར་དུ་ཕར་གཡས་གཡོན་དང་མདུན་རྒྱབ་ལ་སོགས་པ་གང་ལ་ཡང་ཡོ་ཆེ་བ་མ་ཡིན་པར་དྲང་མོ་དྲང་སྲིང་། དེ་ནི་ཡར་དྲང་པ་ཞིག་ནས་གནས་བསྡད་པ་ཡིན་པ་ཅན། འོ་ལྟེ་བ་གི་ཡོད་པའི་གི་ཚད་ལ། ལྟེ་བ་ཡོད་པའི་གི་ཞག་ནས་མར་ལ་ད་ལྟེ་བའི་གི་འོག་ནས་མར་ལ་སོར་བཞི་སོང་རེད། ལྟེ་བ་ཡོད་ས་ནས་མར་ལ་ཡང་རང་གི་གཅིག་གི་རང་སོར་བཞི་གི་མཚམས་མི་གི་འོག་ལ་མར་སླེབས་བསྡད་པ། ཧ་ལས་སོང་བའི་གི་གནས་ལ་མར་མི་སླེབས་མི་བྱེད། ཕྱག་རང་རང་སོ་སོའི་ལག་པས་མར་འཇལ་ན་སོར་བཞི་གི་མཚམས་མི་ཡོད་བསྡད་པ་ཅན། དེའི་འོག་སུ་ལ་ད་ཕུ་གདུགས་སུ་ཡོད་བསྡད་པ། ཞག་ནས་མར་ལ་མར་འགྲོ་ས་རྩ་ནས་མེད་པ་ཅན་ཅིག་གི་ཚིགས་ཀྱི་པ་སྨྱུག་མ་གི་ནང་ལོགས་ལ་ཚིགས་བཀག་བསྡད་ཡོད་རེད་བ། ཚིགས་ཀྱི་འགག་འགྲོ་དུས་གཏན་ནས་མ་བྱེད་ད་ཆུ་འདྲ་བླུག་དགོས་ན་ཁ་ཐུག་ནང་མི་ནས་མར་འགྲོ་ཐུབ་གི་མ་རེད་བ། འོ་དེ་ལྟ་བུ་ཅན་གྱི་ཕུ་གདུགས་སུ་ཡོད་པ་ཟེར་དུས་རྩ་ནས་ཕུ་གདུགས་ཟེར་དུས་ཞག་ནས་ཟོར་ལ་བཀུག་སྤྲད་དགོས་པ་ནང་གི་ཅན་གྱི་མདོར་ན་ཡིན་རེད་མིན་ན་ལ་ཅི་ཆ་སོང་། དེ་ནི་བླུགས་པ་ནང་གི་གཞན་འགྲོ་རྒྱུ་ཅིག་དེ་འདྲ་མ་ཡིན་པར་ཡར་བཀུག་ཆགས་དགོས་ཡོད་པ་ལྟ་བུ་དེ་འདྲ་ཅིག་སྒོམ་དགོས་ཀྱི་རེད་བསམ། འོ་ད་དེ་རེད། ད་དེ་ལ་ག་རེ་རྒྱུ་མཚན་ག་རེ་ཟེར་ན། ད་ཕྱི་བདེ་བ་དང་རྩ་སྤྲུལ་སྐུ་དང་བཅས་པ་མཚོན་པ་བྱེད་པའི་ཆེད་དུ་སྤྲུལ་སྐུ་དང་བདེ་བ་མཚོན་པའི་ཆེད་དུ་ཕྱི་དཀར་ལ། ནང་གསལ་བ་མཚོན་པའི་ཆེད་དུ་ནང་དམར་པོ་ཡིན་པ། གསལ་བ་དང་སྟོང་པ། འོ་ད་དེ་སོགས་ཐམས་ཅད་མཚོན་པ་བྱེད་པའི་ཆེད་དུ་ལ་འདི་ནང་དམར་བ་ཡིན་པ། འོ་ད་ཟབ་གསལ་གཉིས་སུ་མེད་པ་ཕྱི་དཀར་པོ་ཡིན་གྱིན་ཡིན་གྱིན་ནང་དམར་པོ་ཡིན་པ། དཀར་དམར་གཉིས་པོ་དེ། འོ་ད་གནས་སོ་སོ་དང་རྫས་སོ་སོ་བ་མ་ཡིན་པ་དེ་གཅིག་ཏུ་གྱུར་སོང་བའི་དྲང་པོ་ཡོད་བསྡད་པ་དེ་གི་ཧ་ཅང་གི་དྲང་པོ་ཡོད་བསྡད་པ་བྱང་ཆུབ་ཀྱི་ལམ་མཚོན་པ་བྱེད་པའི་ཆེད་དུ་ལ་དེ་ནི་མཚན་གཞི་དེ་འདྲ་ཡིན་སོང་། ད་ཕྱི་གི་བདེ་བ་མཚོན་པ་བྱེད་དེ་ཕྱི་དཀར་བ་ར་ཟེར་གྱི་མཚན་ཉིད་དང་པོ། ནང་གི་གསལ་བ་མཚོན་པ་བྱེད་པའི་སེམས་ཁོ་རང་བདེ་གསལ་མི་རྟོག་པའི་རང་བཞིན་ཅན་གྱི་རང་ཆས་སུ་དེ་གནས་བསྡད་ཡོད་རེད། ད་ང་རང་ཚོ་རྣམ་པར་ཤེས་པ་དེ་མི་དྲན་དགུ་དྲན་དྲན་པའི་དེ་གི་དྲན་རྟོག་རྣམ་པར་ཤེས་པ་འདི་གི་བསླད་ནས་དེ་མི་བཟོ་དགུ་བཟོ་བཟོས་ནས་སྡུག་སྡིག་པ་གི་ཞིག་བསླད་དགོས་རེད་མ་གཏོགས། སེམས་ཁོ་རང་གི་ཡིན་ཚུལ་ངོ་མ་འདྲ་བོ་དེ་བདེ་གསལ་མི་རྟོག་པ་གསུམ་གྱི་རང་ཆས་སུ་གནས་བསྡད་པ་དེ་འདྲ་ཅིག་གི་རང་བཞིན་ཅིག་དེ་རེད། དེ་ཡིན་དུས་དེ་ནི་དེ་ཕྱི་བདེ་བ་མཚོན་པ་ད་མཚོན་པ་བྱེད་པའི་ཆེད་དུ་དཀར་པོ། ནང་གི་གསལ་བ་མཚོན་པ་བྱེད་པའི་ཆེད་དུ་ལ་ནང་དམར་པོ་ཡིན་བསྡད་པ་ཅན་གྱི། དེ་ཡང་བདེ་སྟོང་དེ་ལ་ཧ་ཅང་གི་དྲང་པོ་གཡས་གཡོན་མདུན་རྒྱབ་གང་ལ་གཡས་གཡོན་མེད་པ་དེ་འདི་གི་དྲང་པོ་ཡིན་པ་ཅན་གྱི་ཡར་སོང་དགོས་པ་དེ། རིང་ཐུང་དེ་ཡ་གི་གི་སྤྱི་གཙུག་གི་ད་ཚངས་པའི་བུ་ག་དེ་རང་གི་སྐྲ་ཡོད་མེད་གཉིས་ཀྱི་མཚམས་ནས་ཡར་འཇལ་དགོས་པའི་གི་སོར་བཞི་གི་མཚམས་ཡ་གི་ལ་དེ་རང་གི་ད་ཚངས་བུག་འདྲ་བོ་དེ་ཡིན་ན་ཡོད་དེ་རེད། ཡིན་ན་ཡར་ལ་ཚངས་བུག་དེ་ཡར་ལ་རྩ་དབུ་མའི་གི་ཁ་ཕྱོགས་ཧ་རེ་ཡིན་ན་ཡང་རེག་བསྡད་པ་གོ་བསྡད་པ། ཡིན་ན་ཡང་ཅིག་འགྲོ་ཚར་དུས་བཀག་མཁན་སུ་ཡང་མེད་པ། ཐད་ཀར་དུ། ད་འོད་དཔག་མེད་ཀྱི་ཐོག་ཏུ་ཐད་ཀར་མདའ་འཕེན་ན་འཕེན་པ་འདྲ་བོ་ཅན་གྱི་མདའ་འཕངས་པ་འདྲ་བོ་ཅན་གྱི་དྲང་མོ་དྲང་སྲོང་གི་འོད་དཔག་མེད་ཀྱི་ཐོག་ལ་ཐིམ་འགྲོ་རྒྱུ་འདྲ་བོ་ཅན། ད་ཤི་བོ་ཐམས་ཅད་དཔའ་དུས་དེ་འདྲ་རེད། དེ་རེད་ཡར་འགྲོ་བཅུག་གི་མ་རེད། ཁ་ཕྱོགས་དེ་འོད་དཔག་མེད་ཀྱི་ད་རང་གི་སྦྱོང་བ་བྱེད་པའི་སྐབས་སུ་འོད་དཔག་མེད་ཀྱི་དེ་ནི་ཕྱག་གི་མཐེ་བོང་གཉིས་ཀྱིས་མར་བཀབ་བསྡད་ཡོད་རེད་བ། རྣམ་ཤེས་ཚེ་འཕོ་མི་བཅུག་ནས། འཕོས་སོང་ན་ཤི་ཤོར་གི་རེད་བ། འོ་དེ་རེད་ཡིན་པ་ལྟ་བུ་དེ་འདྲ་ཞིག་དྲང་པོ་ཡར་གནས་བསྡད་ཡོད་པ། དེ་ལྟེ་བའི་གི་འོག་ཏུ་ད་འདི་སོར་བཞི་གི་འོག་གི་མཚམས་ནས་བར་ལ་ད་ཕུག་རྡུགས་སུ་ཡོད་པ་ཟེར་ཏེ་སོ་ལ་ལྐུག་སྤྲད་དགོས་པ་ནང་བཞིན་ཅན་གྱི་དེ་མར་ཟག་ས་མེད་མི་གྱི། ད་དེ་ཟག་སོང་ན་ངན་སོང་གསུམ་ལ་མཐུ་ཟག་འགྲོ་རེད་གོ། ངན་སོང་གསུམ་ལ་མཐུ་ཟག་མི་བཅུག་པ་བྱས་ནས་དེ་སངས་རྒྱས་ཐམས་ཅད་ཀྱི་ཐུགས་རྗེ་ཕྱག་དང་འཕགས་པ་སྤྱན་རས་གཟིགས་ཀྱི་ཐུགས་རྗེ་གི་སྟོབས་ཀྱི་སྒོ་ནས་ད་ཞབས་ནས་མར་ཟག་ས་མེད་པའི་སོ་ལ་དེ་ལྐུག་སྤྲད་པ་ནང་བཞིན་བྱས་ནས་ཕར་བཀག་གི་ཡོད་པ། འོ་ད་དེ་འདྲའི་གཞི་དང་ལྡན་པ་ཅིག་སྒོམ་སོང་། ད་དེ་འདི་ཧ་གོ་སོང་བ་ཡ། དེ་མཚན་ཉིད་བཞི་ལྡན་ཟེར་རྒྱུ་ཅན་དེ་རེད། ད་དེ་དོན་དག་དེ་ཕྱི་སོང་ནང་ཕྱི་ནང་སོང་ས་མང་པོ་དེ་བཞག་དེ་བཤད་ན་ཅི་གོ་ཆེ་རྒྱུ་དང་ཕན་ཐོགས་ཆེ་རྒྱུ་ཅི་ཡོད་མ་རེད། འོ་ད་དེ་ག་རང་གི་འགྲིག་གི་ཡོད་རེད། ད་ཕུག་རྡུགས་སུ་ཡོད་པ་ཟེར་རྒྱུ་དེ་རེད། ཡང་ནི་སྤྱི་བོའི་ཚངས་བུག་གི་ཧད་པོར་ཡོད་པ་ཞིག་སྒོམ་ཟེར་དུས་ཡ་གི་གི་ཡ་སྤྱི་བོ་ནས་ཚངས་བུག་བུ་ག་ནང་ལོགས་ནས་ཡ་ད་ཧད་པོར་ཟེར་དུས་ཁོ་ནི་བཀག་མཁན་སུ་ཡང་མེད་པ་ཅན་གྱི། ཡང་ཡིན་ནའི་ཟ་ལག་ཁ་རྒྱག་དགོས་པ་ལྟ་བུ་དེ་འདྲ་སྒོམ་རྒྱུ་ཡོད་མ་རེད། ད་ཡ་གི་མི་ནས་ཡ་གཅིག་འཕར་འོང་ན་དོ་ཡིན་ན་ཡང་འགྲོ་ཆོག་ཆོག་ཕྱི་ལོགས་བསྟན་འགྲོ་ས་འདྲ་བོ་ཅིག་ཕྱི་ལོགས་བསྟན་ཤོར་ན་བདེ་བ་ཅན་ད་འཕོ་འགྲོ་ས་མ་གཏོགས་གཞན་འགྲོ་ས་མེད་མི་འདྲ་བོ་དེ་འདྲའི་དགོས་རེད། དེ་ཡིན་ན་ད་དེ་རིང་འཕོ་རན་ཡོད་མ་རེད། འཕོ་མི་རན་དུས་ཙ་ནས་གནས་སྐབས་ཙམ་གྱིས་འཕོ་མ་རན་བར་དུ་འོད་དཔག་མེད་ཀྱི་རྐང་བུག་གི་དེ་མཐེ་བོང་གཉིས་ཀྱིས་མར་ཁ་བཀབ་བསྡད་ཡོད་པ་ཅན། འོ་ད་དེ་འདྲ་ཅན་གྱི་སྒོམ་སོང་ཡོད་པ་ཞིག་སྒོམ། དེ་ནས་རང་གི་སྤྱི་བོའི་གི་ཁྲི་སྟེང་དུ་སོང་དུས་ད་རང་གི་སྤྱི་གཙུག་སྟེང་དུ་ལ་ད་རང་ཉིད་འཕགས་པ་སྤྱན་རས་གཟིགས་ཀྱི་སྐུ་གྱུར་སྒོམ་ཚར་སོང་བ། ད་དེ་ལ་བདག་ཡི་དམ་སེམས་དཔའ་སྒོམ་པ་ཡ་གི་དཀར་ཟེར་གི་རེད། ཡི་དམ་སེམས་དཔའ་སྒོམ་ཟེར་རྒྱུ་ཅན་དེ་རེད། རང་ཉིད་དེ་ལ་ལྷ་ཡི་རང་བཞིན་དུ་ཡར་གྱུར་འགྲོ་རྒྱུ་ཅན་ལ་བདག་ཉིད་ཡི་དམ་སེམས་དཔའ་ཟེར་རྒྱུ་ཅན་དཀར་ཟེར་གི་རེད། དམ་ཚིག་སེམས་དཔའ་ཟེར་རྒྱུ་ཅན་དེ་རེད། དམ་ཚིག་སེམས་དཔའ། ད་ལྷ་ཡེ་ཤེས་སེམས་དཔའ་འོ་ཡི་དམ་སེམས་དཔའ་ངོ་མ་དེ་ད་སུ་སྒོམ་དགོས་རེད་ཟེར་དེ་གི་སྤྱི་གཙུག་གི་སྟེང་ཡ་གི་ལ་དེ། འོད་དཔག་མེད་པ་རྗེ་འོད་དཔག་མེད་པ་ད་བཞུགས་བསྡད་ཡོད་པ་སྒོམ་དགོས་རེད་བ། སྤྱི་བོའི་གི་ཁྲི་སྟེང་དུ་སོང་སྟེ་ཡང་ད་རང་གི་སྤྱི་གཙུག་ནས་ཡར་ལ་ཁྲི་མཐོ་དམན་འདྲ་པོ་དེ་ད་ཁྲུ་གང་ཙམ་ཅིག་ཡོད་མི་ཅན་གྱི་སྒོམ་ནས། ཁྲུ་གང་སྟེང་དེ་ག་འདྲ་ཟེར་ན། དེ་ད་རིན་པོ་ཆེ་གི་ཁྲི་སྣ་ཚོགས་ཀྱི་རྒྱན་ཆས་སྤྲས་དགོས་པ་ལྟ་བུ་དེ་འདྲ་ཅིག་གཙོ་བོ་རྨ་བྱ་རྒྱལ་གྱིས་བཏེགས་པའི་ཁྲི་རིན་པོ་ཆེ། ད་འོད་དཔག་མེད་ཀྱི་ཁྲི་དེ་རྨ་བྱ་རྒྱལ་གྱིས་བཏེགས་པའི་ཁྲི་རིན་པོ་ཆེ་ལྟ་བུ་ཞིག་དགོས་ཀྱི་ཡོད་རེད་བ། འོ་ད་དེ་འདྲའི་ཞིག་སྒོམ་བསྡད་ཡོད་པ་དེ་དེ་འདྲའི་ཞིག་ཡོད་པ་ཅིག་ཁྲི་དེ་ཁྲི་གི་སྟེང་དེ་ན་ལ་མེ་ཏོག་པདྨའི་གི་གདན། པདྨའི་གི་གདན་གྱི་སྟེང་དུ་ལ་ཟླ་བའི་གདན། ཟླ་བའི་སྟེང་གི་སྟེང་དུ་ལ་ད་རེས་གཙོ་བོ་གཙོ་འཁོར་གཉིས་ཀྱི་ནང་ནས་གཙོ་བོ་ཡིན་པའི་རྒྱུ་མཚན་གྱི་སྒོ་ནས་ཉི་མའི་གདན་སྒོམ་ན་ཆོག་གི་རེད། ད་འདི་ནང་ལོགས་ལ་ཅི་པདྨ་དང་ཟླ་བའི་གདན་མ་གཏོགས་སླེབས་ཀྱི་མི་འདུག་སྟེ། དེ་གཙོ་འཁོར་གཉིས་ཀྱི་ནི་ཁོ་གཙོ་བོ་ཡིན་པའི་རྒྱུ་མཚན་གྱི་སྒོ་ནས་ཉི་མ་དང་ཟླ་བའི་གི་གདན་གསུམ་ཀ་ཡོད་པ་100%རེད། པདྨ་དང་ཟླ་བའི་གདན་གྱི་གདན་ལ། དེ་ནས་འོད་དཔག་མེད་ཀྱི་སྒོམ་སོང་། འོད་དཔག་མེད་བཞུགས་བསྡད་ཡོད་བསམ། ད་བཞུགས་སྟངས་དེ་རང་གི་གཞུང་རེ་འགའ་རང་གི་ཁ་ཕར་བསྐོར་བསྡད་ཡོད་ན་འོད་དཔག་མེད་ཀྱི་ཚུར་བསྐོར་བསྡད་ན་སྟབས་བདེ་པོ་ཅིག་ཡོད་མ་རེད། དེ་མེད་དུས་ཙང་ནས་ ང་རང་གི་ཁ་ཕར་ཤར་ལ་བསྐོར་བསྡད་ན་འོད་དཔག་མེད་ང་རང་སྤྱི་གཙུག་དེ་ནས་ང་རང་ཁ་བསྐོར་ས་དེ་ལ་ཁ་ཕར་བསྐོར་ཏེ་བཞུགས་བསྡད་ཡོད་བསམ་པ་ལྟ་བུ། འོ་ད་དེ་འདྲའི་ཞིག་སྒོམ་ན་ཆོག་གསུངས་རེད། ཡང་ཁ་ཤས་ཁ་ཤས་ཀྱི་བླ་མ་ཁ་ཤས་གསུང་གི་འདུག་རང་གི་ཁ་ཕར་བསྐོར་བསྡད་ཡོད་ན་འོད་དཔག་མེད་ཀྱི་ཚུར་ཁ་བསྐོར་བསྡད་ཡོད་པ་འདྲ་བོ་ཅན་གྱི། ཚུར་ཁ་བསྐོར་ནས་མཐེ་བོང་གཉིས་ཀས་རྐང་པའི་མཐེ་བོང་གཉིས་དེ་མཐོ་ཕུ་ནས་ཚུར་བརྐྱངས་འོང་དུས་རང་གི་སྤྱི་བོ་ནས་ཚེ་རྣམ་པར་ཤེས་པ་འཕོ་མི་བཅུག་པ་དེ་རྩ་དབུ་མའི་གི་ཁ་སོ་ནས་མར་ཆགས་བསྡད་ཡོད་པ་ཅིག་འོ་དེ་འདྲ་ཅིག་སྒོམ་དགོས་ཀྱི་རེད་གསུངས་དེ་འདྲ་གསུང་གི་འདུག་ད་དེ་ནི་ཐམས་ཅད་ལ་གསུང་སྲོལ་མི་འདྲ་བ་མི་འདྲ་བ་འདི་དེ་ག་འདྲའི་བསྡད་དེ་བལྟས་པ་ཡིན་ན། ཐམས་ཅད་མཚུངས་པ་འགྲིག་འདུག་གི་ཡོད་ས་རེད་བསམ་བསམ་འདྲ་པོ་རེད་མ་གཏོགས་དེ་ལ་དགག་སྒྲུབ་གཉིས་བྱེད་དགོས་ཚུལ་འདྲ་གང་ཡང་མི་འདུག་འདི་ནོར་རེད་ད་ཟེར་ནས་ཕར་དགག་ནོར་བའི་གི་ཁུངས་རྒྱུད་སྡེ་མདོ་སྡེ་ལ་སོགས་པའི་གི་ལུང་རིགས་ཁུངས་གཏུགས། འདི་བདེན་པ་རེད་ད་ཟེར་ནས་དེ་སྒྲུབ་བྱེད་ཀྱི་ལུང་རིགས་ཁུངས་གཏུགས་དགོས་ས་དེ་འདྲ་གང་ཡང་མི་འདུག་ཨེ་རེད། དེ་བླ་མ་ནང་གི་གསུང་སྲོལ་ནི་འདྲ་མི་འདྲ་འདུག་དེ་ལ་གཞུང་པའི་སྐབས་སུ་ག་རེ་འོད་དཔག་མེད་ཚུར་ཁ་བསྐོར་ནས་རང་གི་སྤྱི་གཙུག་དེ་མར་རྐང་པའི་མཐེ་བོང་གཉིས་ཕར་ཆགས་ནས་ཡོད་བསམ་པ་དེ་འདྲའི་སྒོམ་ན་ཆོག་གི་ཡོད་ས་རེད། ཡང་བླ་མ་ཁ་ཤས་ཀྱིས་གསུང་གི་འདུག་དེ་ང་རང་ཁ་གང་ལ་བསྐོར་བསྡད་པ་དེ་འོད་དཔག་མེད་སྤྱི་གཙུག་སྟེང་ནས་ཁ་ཕར་མཉམ་དུ་བསྐོར་ནས་དེ་ཕར་ཤིག་ཤིག་བྱས་པའི་བཟོ་འདྲ་ཞིག་ཨེ་རེད། ད་གི་རྐང་པ་གཉིས་མར་བརྐྱངས་འོང་དུས་རང་གི་སྤྱི་གཙུག་གི་སྟེང་གི་ཚངས་པའི་བུ་ག་ཏག་ཏག་དེ་མཐེ་བོང་གཉིས་ཀྱིས་བཀབ་ཐུབ་པ་ཅན་གྱི་དགོས་ཀྱི་ཡོད་རེད་བ། དེ་འདྲ་ཅན་གྱི་དེ་སྤྱི་གཙུག་ཡར་ནང་བསྡད་ཡོད་ངེས་གཉིས་ཁ་བསྐོར་སོ་སྐྱིད་པ་ཡིན་བསམ་ནས་ཨོ་ད་དེ་འདྲའི་སྒོམ་ན་ཆོག་གི་ཡོད་ས་རེད། གང་བསྡད་དེ་བཤད་ན་ཨེ་རེད། འོ་ད་འོད་དཔག་མེད་པ་དེ་ག་འདྲས་ཅིག་ཡོད་རེད་ཟེར་ན་སྐུ་མདོག་ནི་དམར་པོ་རེད་གསུངས། བྱི་རུ་ཉི་མ་ཤར་བ་ལ་བྱི་རུ་གི་དེ་རི་བོ་ལ་ཉི་མ་ཤར་བ་ལྟ་བུ་གསུང་གི་རེད་བ། ད་དེ་སྐུ་མདོག་དམར་པོ་རེད། དེ་ཁོང་ཞལ་གཅིག་ཕྱག་གཉིས་རེད། སྤྲུལ་སྐུ་ཆ་བྱད་ཅན་གྱི་ཡོད་དགོས་སྒོམ་དགོས་ཀྱི་རེད། ག་རེ་ཟེར་ན་སྤྲུལ་སྐུ་ཆོས་སྐུ་རེད་དེ་རེད། ཆོས་སྐུ་སྤྲུལ་སྐུ་རེད་དེ་རེད་བ། དེ་ཡིན་དུས་ཆོས་སྐུ་སྣང་བ་མཐའ་ཡས་ཟེར་གི་རེད། རྒྱན་དུ་ཆ་ལུགས་ཡོད་ཚུལ་ཐམས་ཅད་ནི་སྤྲུལ་སྐུ། དེ་ནི་དགེ་སློང་གཅིག་གི་ཆ་བྱད་ཅན་དུ་སྒོམ་དགོས་ཀྱི་ཡོད་རེད་བ། དེ་ཡིན་དུས་དེ་ཞལ་གཅིག་མགོ་དང་དབུ་ག་འདྲ་ཞལ་གདོང་གཅིག་མ་གཏོགས་མེད་མི་ཅན་གྱི་ཕྱག་གཉིས་པ་ད་མི་འདྲ་པོ་གཅིག་དགེ་སློང་འདྲ་གཅིག་སྒོམ་དགོས་ཀྱི་ཡོད་རེད་བ། ཕྱག་གཉིས་ཕྱག་གཉིས་ཀྱིས་ནི་མཉམ་བཞག་བྱས་བསྡད་ཡོད་པ། ལག་པ་གི་གཡས་པའི་སྟེང་དུ་གཡས་པ་དགག་གཡས་པའི་སྟེང་དུ་ད་ལྷུང་བཟེད་འཛིན་བསྡད་པ། ཆོས་ལྷུང་བཟེད་ཀྱི་ནང་ལ་བདུད་རྩི་འཆི་མེད་ཚེའི་བདུད་རྩི་ལ་སོགས་པའི་ཐམས་ཅད་ཀྱིས་ཡར་གང་བསྡད་ཡོད་པ་ཅན་གྱི་དེ་འདྲ་གི་ལྷུང་བཟེད་འཛིན་པ་ཅན་གྱི། ད་དེ་དག་ཐམས་ཅད་སྤྲུལ་སྐུ་གི་ཆ་ལུགས་ཅིག་ཡིན་པའི་རྒྱུ་མཚན་གྱི་སྒོ་ནས་དགེ་སློང་གཅིག་གི་ཆ་བྱད་ཀྱི་བསོད་ནམས་གཏོང་དགོས་ཀྱི་ཡོད་ར། ལྷུང་བཟེད་འཛིན་པ་ཅིག་སྒོམ་གསུངས།